གཞས་ཡག་པོ་བྱུང་། གཞས་ཡག་པོ་བྱུང་། རིས་མེད་ཀྱི་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཡག་གི་དེ་འདྲའི་གི་ད་ལུང་པ་ཅིག་རེད་བ། ང་ཆ་བཞག་ན་ད་ནང་པའི་དགེ་སློང་ཅིག་རེད། ཨ་ནི་རྒྱ་གར་གཞུང་གིས་ང་ཡ་མཐོང་དང་ཡིད་ཆེས་རུ་ཞེ་དྲག་ཡག་པོ་བྱེད་ཀྱི་འདུག་ཙང་ད་ང་ཚོ་དེ་རྒྱ་གར་ལ་ཡ་བསྡད་ནས་རིས་སུ་མ་ཆད་པའི་ཆོས་དད་དེ་ཡི་དེ་ང་རང་ཚོས་ཡང་སློབ་སྦྱོང་བྱེད་ཐུབ་པ། ཨ་ནི་སློབ་སྦྱོང་བྱས་པ་དེ་ཡི་དེ་ལག་ལེན་བཀལ་ནས་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཞིག་བྱས། ལམ་རིམ་ལ་སྦྱར་བ་ཡིན་ན་ཨ་ནི་སྐྱེས་བུ་གསུམ་གྱི་ལམ་རིམ་ཀུན་གྱི་འགྲོ་སྟངས་དེ་ཚོ་བྱས་ཏེ་ཡག་པོ་ཅིག་དོ་སྣང་བྱས། ཨ་ནི་སོ་སོའི་རྒྱུད་ཐོག་ལ་ཡ་སྦྱར་བྱས་བྱེད་ཀྱི་ཡིན་ན་ཨ་ནི་དངོས་གནས་མི་ལུས་ཐོབ་པའི་གོ་ཆོད་པ་རེད། ད་ལྟ་ང་རང་ཆ་བཞག་ན་ཟི་ལིང་ནས་ཡོང་བ་རེད། ཨ་ནི་ད་གཙོ་བོ་ཡོངས་འཛིན་རྣམ་པ་གཉིས་ཀྱི་ཞབས་ལ་གཏུགས་ནས་ལམ་རིམ་འདི་དེ་ག་རུ་རྒྱུས་ཡོད་ཆགས་བསྡད་ཡོད་རེད། ཨ་ནི་ཁོ་རྒྱུས་ཡོད་པ་དེ་ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་ད་ག་ལམ་རིམ་ཆ་ཚང་ཞིག་སྒོམ་གྱི་ཡོད། ཁོ་མི་ཚེ་དོན་དང་ལྡན་པ་ཡོང་གི་འདུག་བ། ཅིག་ལམ་རིམ་གྱི་བསམ་བློ་ཏོག་ཙམ་བཏང་ཡོང་དུས་རྐྱེན་ངན་གྲོགས་ལ་ཤར་ཡག་ཅིག་གི་རྐྱེན་ངན་འདྲ་མི་འདྲ་འཆར་ཡོང་དུས་ཁོང་ཁྲོ་ཟ་ཡག་བཟོ་འདྲ། ང་རྒྱལ་སྐྱེ་ཡག་བཟོ་འདྲ་དེ་འདྲ་མེད་པ་བྱས། ཁོང་ཁྲོ་སྐྱེས་པའི་ཁ་ཐུག་ལ་ཡ་ལྷག་པར་དུ་ཡ་ཅིག་ཁོང་ཁྲོ་ཟ་སའི་ཡུལ་ལ་བརྩེ་བའི་ཡུལ་སྙིང་རྗེ་སྒོམ་ཡག་ད་དེ་འདྲས་ཀྱི་ཞེ་པོ་ཅིག་ཡག་པོ་རེད་ཤག་ཡང་ཅིག་ཤེས་བཞིན་དུ་ཁོང་ཁྲོ་སློང་མཁན་ཅིག་རེ་ཡོང་པའི་ཁ་ཐུག་ལ་ཨ་ནི་བཟོད་པའི་ཉམས་ལེན་བྱས་ཡོང་དུས་ཁོང་ཁྲོ་སློང་མཁན་ཅིག་མེད་ན་བཟོད་པ་སྒོམ་ཡག་ཡོང་གི་མ་རེད་བ། ཁོང་ཁྲོ་སློང་མཁན་དེ་བཟོད་པ་སྒོམ་པའི་རྟེན་གྲོགས་རུ་ཆགས་འདུག་ག་དཔེར་ན་རྒྱ་མི་བུ་དེ་ང་ཚོ་བོད་པ་སྡུག་པོ་རུ་བཏང་ཡོང་དུས་ཙང་ནས་ཁོ་ཁོང་ཁྲོ་ཟ་བསྡད་ན་ཞེ་སྡང་འཕར་ཡག་ཞིག་མ་གཏོགས་ཀྱི་མི་འདུག་ག་ཅིག་སྙིང་རྗེ་རྒྱ་རིགས་ཆོས་གྲོགས་ཚོ་ལ་སྙིང་རྗེ་སྒོམ། བཟོད་པའི་བློ་སྐྱེ་ཡོང་དུས་ཙང་ནས་སོ་སོའི་སེམས་ལ་ཡ་ཞི་བདེ་སླེབས་ཡག་ཅིག་དང་། ཨ་ནི་རིམ་པས་རིམ་པས་ཀྱི་སོ་སོ་ངོ་ཤེས་པ་ཚོ་ལ་ཅིག་གི་སེམས་ཀྱི་ཞི་བདེ་སྒྲུབ་ཡག་འདུག་བཤད་དུས་མི་ལ་ཕན་གྱི་འདུག་ག་ཨེ་ད་ག་ཡིན། གཞན་གང་མི་འདུག་བཀྲ་ཤིས་བདེ་ལེགས། ཡང་།